First person བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཡང་བསྐྱར་ཁྱེད་རང་ཚོ་གིས་ང་ལ་རོགས་པ་བྱེད་ཨ། བཀྲམ་ཡ་ལ། ང་དེ་ལ་དུས་ཚོད་ཞེ་དྲག་མི་འདུག་ད་ལྟ་རང་ངེད་ཀྱི་བསྟན་འཛིན་ཡེ་ཤེས་ཀྱི་སྐད་ཆ་ཅིག་མཐོང་སོང་བ། བསྟན་འཛིན་ཡེ་ཤེས་ཀྱིས་འདི་ནང་ལ་ག་རེ་ལབ་ཀྱི་འདུག་ལབ་ན། རྒྱ་མི་སོ་པ་ཡིན་པ་ལ་ཁོ་ཚོ་ལ་ངོས་འཛིན་བྱེད་ཀྱི་འདུག་ཟེར་བ། རྒྱ་མི་སོ་པ་ལབ་མཁན་སུ་ཡང་འཇོག་ཡོད་མ་རེད། དོགས་པ་ཟ་གི་འདུག་ལབ་པ་རེད་རོ། ག་རེ་བྱས་ལབ་ན་འདི་སྐད་ཆ་འདི་འབྲེལ་བ་ག་བ་ལ་ཡོད་རེད་ལབ་ན། 2005-6་གི་སྐབས་ལ་Save བསྟན་འཛིན་བདེ་ལེགས་ལབ་ནས་སྐད་ཆ་དེ་འདྲ་ཅིག་བྱུང་བ་རེད། ག་ལབ་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་བོད་ལ་འཇུས་པ་རེད། དེ་དུས་སྒང་ལ་ཁྱབ་བསྒྲགས་ག་རེ་བྱུང་བ་རེད་ལབ་ན་རོ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་ཁོ་རང་ཚོ་ངོ་ཤེས་པ་གི་བརྒྱུད་ནས་ཡི་གེ་ཅིག་སྤྲད་པ་རེད། ཡི་གེ་དེ་ག་རེ་སྤྲད་ལབ་ན་ཁོ་རང་ཚོ་རྒྱ་མིའི་ནང་ལོགས་ལ་ཁོ་རང་ཚོས་ཀྱིས་ང་ཚོ་བོད་པའི་དེ་བོད་པའི་གི་སྤྱི་ཚོགས་དེ་ཁག་གཉིས་དང་གསུམ་དེ་འདྲ་ལ་གཏོར་ཡག་གི་འཆར་གཞི་བཏིང་ཡོད་རེད། ཧ་གོ་སོང་བ། འདི་སྐད་ཆ་འདི་ད་ལྟ་མ་རེད་ད། སང་སྔ་མ་ནས་རེད། ང་ཧ་གོ་ཡ་འདི་2005-6་གི་སྐད་ཆ་རེད། རེད་བ། ཨ་ནི་འདི་གི་སྔས་དེ་བ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འཇུས་ཡོད་ས་ཡོད། འདི་འདྲ་ཡིན་དུས་སྒང་ལ། ད་ལྟ་ངེད་ཀྱི་ག་རེ་ཟ་Facebook ནང་ལ་པར་སྦྱར་ཡོད། ག་རེ་ལབ་ན་ང་ལ་འོ་འདི་མ་གཏོགས་proof མི་འདུག་ང་ལ་T-shirt ཅིག་གྱོན་ཡོད། T-shirt འདི་དེ་དུས་སྒང་ལ་ལྡི་ལི་མ་ཇནུ་ཊི་ལ་T-shirt འདི་བཙོང་གི་འདུག T-shirt འདི་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་པར་སྦྱར་ནས་བཙོང་གི་འདུག་རེད་བ། ཨ་ནི། ང་ཚོ་གིས་ག་རེ་ཧ་གོ་གི་ཡོད་ལབ་ན་བོད་ནང་ལོགས་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འཇུས་བཞག་བཙོན་ཁང་ནང་ལ་འཇུས་བཞག་ལབ་ནི་ང་ཚོ་གིས་འདི་གྱོན་ནས་ཨ་ནི་Save བསྟན་འཛིན་བདེ་ལེགས་ལབ་ནི་ད་ང་ཚོ་གིས་Save སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལབ་ནི་ང་ཚོ་གིས་མི་མང་ཚོ་ལ་ད་རོགས་པ་ཞུ་གི་ཡོད་རེད། ད་མི་དེ་ཚོ་གིས་མཐོང་ན་བསམ་ནས་ཉིན་དང་མཚན་མ་གཏོགས་འདི་T-shirt དེ་གྱོན་འགྲོ་གི་ཡོད་རེད་ང་ཚོ། ང་ལ་འདི་འདྲ་བོ་T-shirt ཆ་དྲུག་ཡོད། མ་ཇནུ་ཊི་ལ་ལྡི་ལི་མ་ཇནུ་ཊི་ལ་ནས་ཉོ་རྒྱུ། འོ་ད་ལྟ་ཁྱེད་རང་གིས་སྐད་ཆ་ཅིག་བཤད་ཀྱི་འདུག་བ། ཁྱེད་རང་དང་ཁྱེད་རང་གི་གྲོགས་པོ་དེ་ཚོས་སྐད་ཆ་བཤད་ཀྱི་འདུག་བ། སྤྱི་ཚོགས་ཁག་གཉིས་ལ་དཀྲུག་ཡ། ད་ད་ལྟ་སྤྱི་ཚོགས་ནང་ལ་ག་བ་ལྟ་ན་རེད། བུད་མེད་ཚོགས་པ་གཉིས། གཞོན་ནུ་ཚོགས་པ་གཉིས། ཨ་ནི་ག་ལབ་དགོས་རེད་འདི་ད་ཆོལ་ཁ་ཆོས་ལུགས་ཀྱི་སྐད་ཆ། བོད་ནང་གི་བོད་མི་དང་ཕྱི་ནང་བཙན་བྱོལ་ནང་གི་བོད་མི། ཨ་ནི་ག་རེ་ཟ། ཅིག་འགྲིག་གི་མི་འདུག་བོད་གཞུང་ལ་སྐྱོན་འཛུགས་བྱེད་ཡ་སྐད་ཆ་ཞིག་འདུག་བ། ངས་ག་རེ་ལབ་ཀྱི་ཡོད་ལབ་ན། ངས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་མེད་ད། ངས་བོད་གཞུང་ལ་རྒྱབ་སྐྱོར་ཡིན། 100%ཡིན། ང་ངོ་ཚ་གི་མི་འདུག་འདི་ལ། ངོ་ཚ་གི་མི་འདུག་ཞེ་དྲན་གི་མི་འདུག་ང་ཡིན་ད་ཡིན། ང་ཚོ་སུ་དང་སུ་མི་དགོས་ཡིན་ནའི་བོད་གཞུང་ལ་ང་ཚོ་རྒྱབ་སྐྱོར་བྱེད་ད་བྱེད། བཙན་བྱོལ་ནང་ལ་ཡོད་པ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་རྒྱུ་བོད་གཞུང་དེ་རྒྱབ་སྐྱོར་བྱེད་ད་བྱེད་རོ། དེ་གི་སྐད་ཆ་བཤད་ཀྱི་ཡོད་ངས། དེ་ཡིན་དུས་སྒང་ལ། ད་ལྟ་ཁ་ཚིག་ད་ག་ལབ་དགོས་རེད། ཁྱེད་རང་ཚོ་གི་སྐད་ཆ་བཤད་སྟངས་ཤིག་འདུག་བ། ད་སྤྱི་ཚོགས་ནང་དཀྲུག་ཡས་ཤིག་འདུག་བ། དེ་སྐད་ཆ་དེ་དོགས་པ་ག་རེ་འདུག་ལབ་ན་འདི་ད་ལྟ་དང་མདང་དགོང་ཁ་སང་ཁྱེད་རང་ཚོ་དྲ་རྒྱ་ནང་ལ་ཐོན་ཚར་ཅིག་གི་སྐད་ཆ་མ་རེད་ད། དེ་ས་2005་གི་སྐད་ཆ་རེད་ད། ད་ཁྱེད་རང་དྲང་པོ་ཡག་པོ་ལྟ་དང་། ངའི་སྐད་ཆ་དེ་ཚོ་གང་ག་2005-4་དེ་ནས་relate ཡོད་རེད་རོ། དུས་དུས་སྒང་ནས་བྱུང་མགྱོགས་ཀྱི་སྐད་ཆ་རེད། འདི་ཡིན་དུས་སྒང་ལ་སྐད་ཆ་དེ་རྫུན་མ་མ་རེད། འདི་planning ཡང་མ་རེད། ཆགས་བསྡད་ཀྱི་ཡོད་རེད། འདི་སྔན་མ་ནས་རྒྱ་མི་གི་འཆར་གཞི་རེད་ད། སྤྱི་ཚོགས་དཀྲུག་ཡ་དེ། ད་ལྟ་ཁྱོད་རང་ཚོ་གི་ཁ་ནས་དཀྲུག་ཡ་དེ་རྐྱང་རྐྱང་བཤད་ཀྱི་འདུག་བ། ཁ་ཚིག་ཁྱེད་རང་ཚོ་གི་བུད་མེད་ཚོགས་པ་དེ་ཚོ་གི་ག་རེ་སྐད་ཆ་བཤད་ཀྱི་འདུག་ཨ། ང་འཐེན་ན་ང་མཉམ་དུ་ཚང་མ་དྲུད་ནས་འཐེན་གྱི་ཡིན་ལབ་ཡ་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། བོད་པ་མི་གཅིག་གིས་བོད་པ་མི་ལ་སྐྱོར་གྱི་རེད་མ་གཏོགས་བོད་པ་མི་གིས་བོད་པ་མི་ལ་མེད་པ་བཟོ་གི་མ་རེད། འཕྲོ་བརླག་བཏང་གི་མ་རེད། ཧ་གོ་སོང་བ། ཨ་ནི་ད་ག་ནང་བཞིན། སྤྱི་ཁང་ང་ཚོ་གི་བོད་པའི་གི་སྤྱི་ཁང་དེ་ཁ་གཉིས་ལ་བཏང་དགོས་ཡོད། དུམ་བུ་གཉིས་ལ་བཏང་དགོས་ཡོད་ལབ་ཡ་སྐད་ཆ་དེ་འདྲ་ཚབས་ཆེན་པོ་རེད་མ་རེད། ཁྱོད་རང་ཚོས་བསམ་བློ་བཏང་དང་ཨ། འོ་འདི་བྱས་ནས་ཁྱེད་རང་ཚོ་ཡག་པོ་བྱས་ནས་བསམ་བློ་བཏང་། Somebody wants to join. ངག་དབང་མཁྱེན་རབ། Okay སྒུག་ཨ། སྐར་མ་གཅིག་སྒུག་ཨ། ངག་དབང་མཁྱེན་རབ་ཁྱེད་རང་སྐར་མ་གཅིག་སྒུག་ཨ། ད་ང་ལ་བཏང་ཤོག་ཨ། སྐར་མ་གཅིག་སྒུག་ཨ། ང་སྐད་ཆ་བཤད་ཆོག་ཨ། འོ་འདི་ཡིན་དུས་སྒང་ལ་འདི་ཚོ་སྐད་ཆ་གང་ག་གནས་ཚུལ་རྙིང་པ་རེད། གནས་ཚུལ་རྙིང་པ་འདི་འདུག་སེ་འཐེན་ད་ལྟ་བར་དུ་འདུག་སེ་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། འོ་འདི་ཡིན་དུས་སྒང་ལ་ཁྱེད་རང་རེད་བ། ད་ལྟ་མདང་དགོང་ད་རིང་ཁྱེད་རང་ཚོ་དྲ་རྒྱ་ནང་ལ་དོན་ནས་ཅིག་ལ་དེ་བསྟོད་ར་སྨོད་ར་ཅིག་རག་རེད་བ། ཁྱེད་རང་ཚོ་ཞེ་པོ་ཅིག་བྱུང་། ང་ཚོ་གིས་ཁྱེད་རང་ལ་འདི་རྒྱ་མི་སོ་པ་རེད་ལབ་མེད། ཁྱོད་རང་དང་ཁྱོད་རང་འདྲ་བོ་ཚང་མ་ལ་ང་ཚོ་གིས་རྒྱ་མི་སོ་པ་རེད་ཁྱོན་ལབ་མེད་ད། དོགས་པ་འདུག་ལབ་ཡ་དེ་རྒྱུ་མཚན་ག་ཅི་ལབ་ན་ཁྱོད་རང་ཚོ་གི་བྱེད་སྟངས་འདི་རེད་བ། སྐད་ཆ་འདི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གི་སྐད་ཆ་གནས་ཚུལ་2005་གི་དེ་ནས་བྱུང་རྒྱུ་གི་སྐད་ཆ་འདི་དང་མཐུན་གྱི་འདུག་ལབ་ནི། འོ་འདི་ལ་ང་ཚོ་གི་དོགས་པ་འདུག་ལབ་དགོས་རེད་མ་གཏོགས་ཁྱེད་རང་ཚོ་ལ་རྒྱ་མི་སོ་པ་རེད་ལབ་མཁན་བྱོས་ཡ་མ་རེད། གཅིག་རེད་བ། གཉིས་པ་དེ་ད་ལྟ་ཁོས་ཀྱི་བརྙན་ཐུང་ཆུང་ཆུང་ཞིག་འདུག་སྐར་མ་4་དང་50་ཡིན་ན་ཅིག་སེ་ཀེན་50་ཡིན་ན་ཅིག་འདུག་དེ་ནང་ལོགས་ལ་ཁོས་ག་རེ་ལབ་ཀྱི་འདུག་ལབ་ན་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་གི་འདུག་ས། མིང་ཆད་ག་འདྲས་བཟོ་གི་འདུག་རྒྱལ་བ་རིན་པོ་ཆེ་གིས་བཀའ་བཀྱོན་བཏང་ན་ཡང་བཟོད་ཀྱི་ཡིན་ལབ་ན་དེ་ལ་མིང་ཆད་ག་འདྲས་ཆགས་སོང་། ང་ཚོ་འདྲ་པོ་ཡིན་ན་ཕ་མ་གིས་བཀའ་བཀྱོན་བཏང་ན་ཡང་བཟོད་ཀྱི་རེད་བ། སོ་སོ་ནོར་ན་བཀའ་བཀྱོན་ག་འདྲ་མོ་ག་འདྲ་ཡིན་ནའི་བཟོད་ཀྱི་རེད་བ། དྲང་པོ་བཤད་དགོས་རེད་བ། ང་ཚོ་སློབ་གྲྭ་ལ་ཡོད་དུས་སྒང་ལ་ར་ང་ཚོ་ཨི་མེ་ཇིན་ག་རེ་བྱེད་ཀྱི་ཡོད་ལབ་ན་རྒྱལ་བ་རིན་པོ་ཆེ་གིས་སྐྱག་པ་དང་གཅིན་པ་ཡིན་ནའི་ཟ་གི་ཡིན་བཏུང་གི་ཡིན་ལབ་ཀྱི་ཡོད། རག་གི་རེད་པས། རག་གི་མ་རེད་དེ། ང་ལ་ཌིས་ཊར་བེན་སི་དཔེ་མང་པོ་སླེབས་ཀྱི་འདུག་སྐར་མ་གཅིག་ག་ང་ཚོ་ལ་རག་གི་རེད་པས་ལབ་ན་རག་གི་མ་རེད། འོ་ཨེ་འདྲས་རེད། དེ་ཡིན་དུས་སྒང་ལ་ང་ཚོ་གི་དེ་དེ་འདྲས་ཅིག་བཤད་པ་ཡིན་ན་དེ་གོས་ཀྱི་དད་པ་ཡོད་རེད། དེ་གོས་ཀྱི་དམ་ཚིག་ཡོད་རེད། ང་ཚོ་གི་ག་རེ་ཟ་རྒྱལ་བ་རིན་པོ་ཆེ་གི་བཀའ་བཀྱོན་ཡིན་ནའི་ཟེར་གྱི་ཡིན་ལབ་ཡ་དེ་ལ་རྒྱལ་བ་རིན་པོ་ཆེ་ལ་མིང་ཆད་ག་འདྲས་བཟོས་སོང་། Common sense། རེད་པ། ཨ་ནི་ཁྱོད་རང་ཚོ་གི་ཡིག་ཆ་རྣམ་རྟོག་ལངས་མཁན་39་དེ་ག་རེ་མོ་གོ་ག་རེ་ཡིན་ན་ཡིན། རེད་པ། ག་རེ་ཡིན་ན་ཡིན། འདི་གཏོར་བཤིག་བཏང་ཡ་གི་སྐད་ཆ་རེད། འདི་དགོས་ཡ་མི་འདུག་བསམ་བློ་ག་ནས་བཏང་ན་དགོས་ཡ་མི་འདུག་ད་འདི་ཕར་བཞག་ད་རེད་པ། ཁྱེད་རང་ཚོ་གི་ག་རེ་ལབ་ཀྱི་འདུག་ཕ་གི་ནང་ལ་ཡོད་མཁན་དེ་ཚོ་ཅིག་ཅིག་ཁྱེད་རང་ལ་མང་པོ་བཤད་འདུག་ང་བཤད་ཡ་མེད། ཁྱོད་རང་ཤེས་ཀྱི་འདུག་བ། ང་ལས་མང་ང་ཁྱེད་རང་ཤེས་ཀྱི་འདུག་བ། ཁྱེད་རང་དང་ཁྱོད་རང་འདྲ་བོ་དེ་ཚོ་གི་མང་ང་ཤེས་ཀྱི་འདུག་བ། ངས་ཁྱོད་རང་ལ་ལབ་དགོས། ཚེ་རིང་སྒྲོལ་དཀར་སྐར་མ་གཅིག་སྒུག་ཨ། སུ་ཡིན་ནས་ཁྱེད་རང་། ད་ཁྱེད་རང་དང་ཁྱེད་རང་འདྲ་བོ་མང་པོ་ཅིག་གིས་བཤད་ཀྱི་འདུག་བ། བཤད་མཁན་དེ་ཚོ་ར་ཨམ་ཅོག་ཉན་ཨ། ཁྱེད་རང་ཚོ་ལ་དགོས་ཡ་དེ་སྤྱི་ཚོགས་གཙང་མ་བཟོ་ཡ་རེད་འདུག་བ། ང་ལ་དགོས་ཡ་དེ་ད་ག་རང་ཡིན། རེད་བ། གྲོས་ཚོགས་ནང་ལ་རེ་རེ་གཉིས་གཉིས་སྡུག་ཅག་སུ་དང་ཚང་མ་མར་ཐོན། ཧ་གོ་སོང་ཨ། ཁ་སང་མང་པོ་ཅིག་གིས་ང་ཐོན་ན་རྐུབ་བཀྱག་གཡུག་ན་གཡུག་ཆོག་ཆོག་ཡིན་ལབ་མཁན་དེ་ཚོ་འདུག་ཨ། ལས་སླ་པོ་ད་ག་གཡུག་ཆོག་ཆོག་ཡ་ཡོད་མ་རེད། ཐོན་ཆོག་ཆོག་ཡ་ཡོད་མ་རེད། བཙོག་པ་ཁྱོད་རང་ཚོ་གིས་བཟོ་རེད། གཙང་མ་བཟོ་ནས་འགྲོ་དགོས་རེད། རེད་བ། སྤྱི་ཟླ་9་པ་ལ་ལོག་ཡོང་ན་ལོག་ཡོང་ཡ་ངེད་ལ་བསམ་བློ། སྤྱི་ཟླ་9་པ་ལ་ཡར་ཡོང་ཡ་ངེད་ལ་བསམ་བློ་བརྒྱ་བཏང་ནས་ཤོག་རེད་བ། གཙང་མ་བཟོ་ཐག་ཆོད་བཟོ་དགོས་ཡོད་ད་ལིང་། ད་ལིང་འདི་གཙང་མ་མ་བཟོ་ན་འགྲིག་གི་ཁོ་རང་མི་འདུག་སྤྱི་ཚོགས་ཚང་མ་གཙང་མ་བཟོ་དགོས་ཡོད། ངས་ཧ་གོ་ཡ་ལ་ད་བུད་མེད་ཚོགས་པ་དང་། ག་རེ་ཟ་རྐུབ་བཀྱག་སྒང་ལ་བསྡད་མཁན། ཁྱེད་རང་ཚོ་མང་ཆེ་NGO་རང་གཞོན་ནུ་ཚོགས་པ་ག་རེ་ཡིན་ནའི་ཁྱེད་ཚོ་མང་ཆེ་མ་བིན་དང་རྫུན་མ་རེད་ད། བསམ་བློ་བརྒྱ་བཏང་ཨ། ཁྱེད་ཚོ་མི་ཉམ་ཆུང་ལ་ཐུབ་ཚོད་བཏང་ནས་ཐུབ་ཚོད་བཏང་ཐུབ་ས་ལ་ཐུབ་ཚོད་བཏང་ཨ། ལྕེབ་ལག་རྒྱབ་དགོས་ས་ལ་ལྕེབ་ལག་རྒྱག་བྱས་འགྲོ་མཁན་རྐྱང་རྐྱང་རེད་ད། གཙང་མ་བཟོས་ཐག་ཆོད་བཟོ་དགོས་ཡོད། ད་རིང་རྩ་བ་གཏིང་ནས་གཙང་མ་བཟོ་དགོས་ཡོད། ཧ་གོ་སོང་ཨ། འདི་ལ་ག་རེ་ཟ་འགྱུར་བ་ཅི་ཡང་མེད། གཙང་མ་བཟོས་ཐག་ཆོད་བཟོ་དགོས་ཡོད། འདི་ནང་ནས་སྤྱི་འཐུས་ནང་ལ་སུ་སུ་སྡུག་ཅག་རེད། འདི་ཚོ་གང་ག་ཕུད་དགོས་ཡོད། ད་ལྟ་ཕོ་གསར་མོ་གསར་ལོ་ཆུང་ཆུང་ག་ལབ་དགོས་རེད། སྙིང་སྟོབས་ཡོད་རྒྱུ་རྐྱང་རྐྱང་ཡོད་རྒྱུ་འདི་ཚོ་ལ་མིག་དཔེ་སྡུག་ཅག་སྟོན་གྱི་འདུག་ལ། ངེད་ཀྱི་དཀའ་ངལ་འདི་ད་ག་རང་རེད། མིག་དཔེ་སྡུག་ཅག་སྟོན་གྱི་འདུག་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདི་ལ་ག་ལ་ཌི་ནར་མ་སྤྲད་ཨ། ང་ཚོ་གི་མ་འོངས་པའི་གི་གཞོན་སྐྱེས་ལ་མིག་དཔེ་སྡུག་ཅག་སྟོན་གྱི་འདུག་ལབ་དེ་རྒྱུ་མཚན་འོ་དེ་ནས་བྱུང་བ་རེད། ཧ་གོ་སོང་ཨ། འདི་བྱས་ནས། མིག་དཔེ་སྡུག་ཅག་སྟོན་ས་འདི་ཚོ་ཚང་མ་མེད་པ་བཟོས། ཁྱེད་རང་ཚོ་གཙང་མ་ག་འདྲས་བཟོ་གི་ཡིན་ན་བཟོས་བཟོས། ད་བསྟན་འཛིན་ཡེ་ཤེས། ལུང་རྟོགས། ཚེ་བརྟན་དོན་གྲུབ། ངག་དབང་མཁྱེན་རབ། ཁྱེད་ཚོ་དང་སྦྲགས་བྱས་རོ། གཏམ་ཟེ། ད་ལྟ་མི་སྐར་མ་ལས་ཞིག་འདུག་བ། ཀལ་ག་རི་ལ་ཁྱོད་རང་ལ་ལབ་ཀྱི་ཡོད་ངས། ཁྱེད་རང་ལ། ཁྱེད་ཚོ་ཚང་མ་ར་དཀྲུག་ཤིང་རྒྱག་ཡ་མང་པོ་བཞག་ཨ། ཁྱེད་ཚོ་ཚང་མ་བསྡོམས་ནས་ར། བྱུང་ན་ང་ལ་རོགས་པ་གྱིས། གཙང་མ་བཟོས་ར་བ། Let's do it. གཙང་མ་གཙང་རྐྱང་བཟོ་དགོས། འགྲིག་ར། གཙང་མ་རང་བཟོས་ར་བ། ཨ་ཁིར་ཀར་ལ་གཙང་མ་བཟོས་ར་བ། ད་ཤོག་ངག་དབང་མཁྱེན་རབ་ག་བ་ཡོད་ཁྱོད། ཤོག་ངག་དབང་མཁྱེན་རབ་ཤོག་ད་ཤོག་ད་ཤོག་ང་སྒུག་གོ། སྐར་མ་5་སྤྲད་ཀྱི་ང་། ད་ཡོང་གི་ན་ཤོག་ཁྱེད་རང་ཚོ་ཧ་ལས་མདོག་ཁ་པོ། ཁྱེད་རང་ཚོ་གི་བྱེད་སྟངས་དེ་ནོར་གྱི་འདུག་ངས་ག་བ་ལ་ལབ་དགོས་ར་ཧ་གོ་གི་ཡོད་པས། ངས་ད་ལྟ་སྲིད་སྐྱོང་ལངས་རྒྱུ་འདི་ལ་ངས་རྒྱབ་སྐྱོར་བྱེད་པའི་སྐད་ཆ་མ་རེད། ཁྱེད་རང་ཚོ་གི་སྐད་ཆ་འདི་སང་སྔ་མ་2005་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐབས་ཀྱི་སྐད་ཆ་རེད། ཧ་གོ་སོང་ཨ། ཁྱོད་ཚོ་དང་པོ་ད་རིང་གཉིད་སད་ནས་ད་འདི་ཞེ་པོ་ཅིག་ཤེས་ཡིན་བསམ་གྱི་ཡོད་ས་རེད། འདི་རྒྱ་མི་གིས་ང་ཚོ་བོད་མི་མང་གི་སྤྱི་ཚོགས་འདི་དཀྲུག་ཡག་ལ་སང་སྔ་མ་ནས་པི་ལེ་ནིང་བྱེད་བཞག་ཡོད་རེད་ད། ཁྱོད་ཧ་གོ་གི་ཡོད་ན། 2008་ལ་ག་ཚོད་མང་པོ་ཆེན་པོ་བྱུང་མ་སོང་རྙོག་དྲ། ཨོ་ལིམ་པིག་ཕ་གིའི་བོད་ནང་ལ་རྒྱ་ནག་ནང་ལ་ཨོ་ལིམ་པིག་ཚུགས་དུས་སྒང་ལ་ག་ཚོད་རྙོག་དྲ་ཆེན་པོ་བྱུང་མ་སོང་། ག་རེ་ཡིན་བསམ་གྱི་འདུག་ཁྱེད་ཚོ། དང་པོ་ད་རིང་དོན་ནས་ཞེ་པོ་ཅིག་ཤེས་ཀྱི་ཡོད་བསམ་ཟེར། ཁྱོད་རང་ཚོ་མ་གཏོགས་ནོ་ལེཇ་མེད་པ་འདྲ་བོ་བསམ་ཟེར། འདི་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་དེ་ཚོ་དྲན་པ་བརྗེད་ཀྱི་འདུག་ངས་ཁ་སང་ལབ་སོང་ང་། ང་གཅིག་པོ་གི་ཤེས་རྒྱུ་མ་རེད་ད། ང་གཅིག་པོ་གི་ཤེས་རྒྱུ་མ་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚང་མས་ཀྱི་ཧ་གོ་གི་རེད་དེ། ཁོ་རང་ཚོ་གི་དོན་གྱི་ཡོད་མ་རེད། ལབ་ཀྱི་ཡོད་མ་རེད། དུས་ཚོད་ལ་ཐུང་གི་ཡོད་མ་རེད། དེ་མི་དེ་ཚོ་རྙོག་དྲ་ཚ་བོ་དེ་ཚོ་མཉམ་དུ་ཁ་ཡ་བྱས་ནས་ཆོག་མི་འདུག་བསམ་གྱི་ཡོད་རེད་མ་གཏོགས། མ་ཧ་མ་གོ་བ་དང་མ་ཤེས་པ་མ་རེད་ད། ཧ་གོ་སོང་ཨ། ད་རིང་ང་ལ་ཆབ་སྲིད་བཙོན་པ་གཅིག་ཚང་ནས་ང་ལ་ཡི་གེ་གཅིག་རག་སོང་། ཡི་གེ་དེ་ཝེ་ལིཌ་རེད་མ་རེད་གཅིག་པོ་ང་པུ་རུབ་ལྟ་དགོས་ཡོད། རེད་བ། མ་གཏོགས་འདི་ཡི་གེ་འདི་ནང་ལ་ཡོད་རེད། འདི་ཁོ་ཡི་གེ་འདི་མཐོང་ནས་གཅིག་པོ་ངས་སྐད་ཆ་བཤད་དགོས་བ་མ་རེད་ད། ང་རང་ངེད་ཀྱི་ད་ལྟའི་ཆབ་སྲིད་བཙོན་པ་འདི་ལ་ངེད་ཀྱི་ལ་ཡིན། 2005་ང་ཚོ་གི་བོད་ནང་ལོགས་ཀྱི་མི་ལ་མ་དགའ་བ་མ་རེད་ད། ང་ཚོ་ཤ་ཚན་འདི་གོས་ཡོད། ང་ཚོ་ག་ཚོད་བྱས་པ་རེད། ཡིན་ན་ཡང་ད་ལྟ་གི་ཁོང་ཚོ་སྐད་ཆ་བཤད་སྟངས་འདི་ལ་ལྟ་ན་ང་ཚོ་བྱེད་ཀྱི་མེད་པ་འདྲ་བོ་སྐད་ཆ་བཤད་ཀྱི་འདུག་བ། ང་ལ་པར་ཡོད་ལབ་ནི། ང་མདང་དགོང་ཚུན་ཚོད་ག་ང་པར་འཚོལ་ཡིན། ང་རང་ཕེ་སི་བུག་ནང་ལ་འདི་པར་དེ་ག་བ་ཡོད་ལབ་ནི། ང་གི་ནང་ལ་མི་འདུག་ངས་ག་བ་ག་ས་ལ་འཚོལ་ཡིན། མཐའ་མ་མཐའ་ཤུལ་དེ་ལ་ང་ལ་པར་དེ་རག་སོང་། ད་པར་དེ་ཁྱོད་རང་ཚོ་ག་འདྲས་བསམ་གྱི་ཡིན་ན་བསམ་ར། ཨོ་ང་ལ་པར་དེ་རག་སོང་། ངས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་པར་གྱི་པར་དེ་ངས་གོན་རྒྱུ་དེ་ངས་ཕ་གིའི་ཕེ་སི་བུག་ནང་སྦྱར་ཡོད་ད། མིག་ཡོད་ན་ལྟ། ཁྱེད་རང་ཚོ་གཅིག་པུ་ཤེས་ཀྱི་ཡོད་བསམ་གྱི་འདུག་ཨ། ངས་ཁ་ཚིག་ང་འདར་སིག་རྒྱག་གི་འདུག་ལ་ར། ཁྱེད་ཚོ་ཁ་ཤས་ཀྱིས་ང་འདར་སིག་ཞེད་ནས་རྒྱག་གི་ཡོད་རེད་བསམ་གྱི་ཡོད་ས་རེད། མ་རེད་ད། ང་ངར་གྱི་འདུག་ད། འདི་ཕྱིན་ནས་ང་འདར་སིག་རྒྱག་གི་འདུག་ཁྱེད་རང་ཚོ་མགོ་ག་རེ་གོ་ཅིག་ཚུགས་ཀྱི་མེད་བ་ལ་ཨ། ཁྱེད་རང་ཚོ་གི་བྱེད་སྟངས་དེ་ཚོ་ངས་རེ་རེ་གཉིས་གཉིས་ངས་བཀྲུང་གི་ཡོད་ཨ། ཧ་གོ་གི་འདུག་ག་རེ་ཡིན་མིན་ངས་ཧ་གོ་གི་འདུག་ངག་དབང་མཁྱེན་རབ། ད་ཅི་ཁྱོད་ང་ལ་རི་ཀུ་ཨེ་སི་བཏང་གི་འདུག་ཨ། ཤོག་ད། ག་བ་བརླག་སོང་ཤོག་སྐད་ཆ་བཤད་གོ། སྐད་ཆ་བཤད་གོ་ཧོ། བསྟན་འཛིན་ཡེ་ཤེས་ཁྱོད་དུས་ཚོད་ཅིག་བཟོས་ཨ། ཊའི་མིང་ཅིག་བཟོས་ཨ། བྱུང་ན་ར་ཁྱོད་ར་ཁ་མ་མང་པོ་རྒྱག་ཡ་ངེས་ལ་ར། ཁྱོད་དང་ང་བསྡད་ནས་སྐད་ཆ་བཤད་དགོས་འདུག་ཁྱོད་ང་ལུང་རྟོགས། ངག་དབང་མཁྱེན་རབ། གཏམ་ཚེ། ཚེ་བརྟན་དོན་གྲུབ། ཁྱོད་ཚོ་ཚང་མ་ཤོག་གདོང་པ་དང་གདོང་པ་གཏུགས་ནས་ལན་དང་ལན་རྒྱག་གོ། ཧ་གོ་སོང་ཨ། ཁྱོད་ཚོ་ང་ཚོ་སྤྱི་ཚོགས་ནང་གི་ར། སྲུང་སྐྱོབ་ཀྱི་སྐད་ཆ་དང་། སི་ཀུ་རི་ཊི་བྷི་རིཇ་གི་སྐད་ཆ་དང་འདི་ཚོ་གང་ག་ཁྱེད་ཚོ། འདི་དྲ་རྒྱ་ནང་ལོགས་ལ་མ། ས་ལ་བ་ཛ་རི་འདྲ་ཡིན་པ་ནང་བཞིན་བྱས་ནས་སྐད་ཆ་བཤད་ཀྱི་འདུག་དེ་འདྲའི་སྐད་ཆ་བཤད་སྟངས་མ་རེད་ད། ཤོག་མ་ཐོན་ཤོག་ཧ་གོ་སོང་ཨ། འདི་བློ་ཁོག་ཡོད་ན་དང་མེད་ན་གི་སྐད་ཆ་མ་རེད། ར་འཕྲོད་གོ་ཨ། ཡིན་དང་མེད་ར་འཕྲོད་གོ། སྐད་ཆ་དྲང་པོ་དྲང་བཞག་ཡིན། དེ་འདྲའི་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་བློ་བཟང་སེང་གེ་སྐྱག་པ་ག་རེ་ཧ་ལས་ཡ་ཡོད་རེད། ཁོང་ཚོ་ཚང་མ་རོ་ལོ་5་རེད། ཡ་མེད་ན་ལོ་10་རེད། ཧ་གོ་སོང་ཨ། ཁྱོད་དང་ང་རྟག་པར་རེ་ཞིག་སྤྱི་ཚོགས་འདི་ནང་བསྡད་དགོས་རེད། ཧ་གོ་སོང་ཨ། ཁོང་ཚོ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་ཡ་མེད་ན་ལོ་5་རེད། ཡ་མེད་ན་ལོ་10་རེད། འགྱུར་བ་ཐེབས་ཀྱི་རེད། བརྗེ་པོ་རྒྱབ་ཀྱི་རེད། ཁྱོད་དང་ང་ལས་དེ་ས་ཕར་བྱེད་མཁན་ཁྱོད་དང་ང་རེད་བ། གཙང་མ་བཟོ་ཡ་ཡིན་པ་ཤོག་མ་ཐོན། གཙང་མ་བཟོ། རེད། ཁྱོད་རང་ཧ་གོ་ཡ་དེ་ཁྱོད་རང་ལབ། ངས་ཧ་གོ་ཡ་དེ་ངས་ལབ། གཙང་མ་བཟོ་དགོས་ཡ། སྤྱི་ཚོགས་གཙང་མ་གཙང་རྐྱང་བཟོ་དགོས་ཡ། སུ་དང་སུ་མོ་གོ་ཐོན་ན་ཐོན་ཡ། ངས་ཁ་སང་ག་རེ་ཆོས་འཕེལ་ཐུབ་བསྟན་གྱི་སྐོར་ལ་སྐད་ཆ་བཤད་སོང་ལབ་ནི། ཁྱེད་རང་ཚོའི་ནང་ནས་མི་གཅིག་གིས་ང་ལ་ཕོན་བཏང་ནས་ཁྱོད་ཆོས་འཕེལ་ཐུབ་བསྟན་གཅིག་པོ་ག་རེ་བྱས་ནས་ལབ་ཡིན་ས། ང་ཆོས་འཕེལ་ཐུབ་བསྟན་སྐོར་ལ་ཧ་གོ་གི་ཡོད་ངས་ལབ་ཡིན། རྐུ་མ་རེད་དེ་མི་དེ། ཧ་གོ་སོང་ཨ། ཁྱེད་རང་ཚོ་ལ་བཤད་ཡ་འདུག་ཨ། མ་ཐོན། ལབ། ཧ་གོ་སོང་ཨ། ཁྱེད་རང་ཚོ་ལ་བཤད་ཡ་འདུག་ཨ། མ་ཐོན་ལབ། རབ་ཏུ་ཏུ། ཧ་གོ་སོང་ཨ། ཁྱེད་ཚོ་སེམས་པ་ལ་ང་རྡ་རམ་ས་ལ་ཡོང་ཐུབ་ཀྱི་མ་རེད་བསམ་སེ། ང་དུས་ཚོད་དང་འདི་གི་མ་བརྗེད་མ་ངས་ཉི་མ་གཅིག་ཡིན་ནས་ང་དེ་འདྲའི་ཛ་དྲག་ལ་ཁེལ་སོང་ན་རོ་ཨ། ངས་ལབ་སོང་སྲོག་ལ་ཐུག་ནས་ང་ཡོང་གི་ཡིན་ལབ་སོང་ཨ། ད། ང་དུས་ཚོད་ལ་སྒུག་བསྡད་ཀྱི་མ་རེད། ཡོང་དགོས་ཡ་ལ་ཁེལ་སོང་ན་ང་ཡོང་གི་རེད། ཧ་གོ་སོང་ཨ། དོན་ཞིག་མ། ཨོ་སུ་དང་སུ་རྐུ་མ་ཇག་པ་ཚང་མ་སུ་འདུག་ཚང་མ་མ་སྟོན་གོ། ཚང་མ་མི་མང་གིས་ད་ག་རང་དགོས་ཀྱི་འདུག་མི་མང་རེད་མ་རེད་ལབ་ད། མི་མང་རེད་མ་རེད། མི་མང་ལ་དགོས་ཡ་ད་ག་རང་རེད་ཤག་གཙང་མ་གཙང་རྐྱང་། ཁྱོད་རང་ཚོ་སྤུ་གུ་དེ་ཚོ་བེད་སྤྱོད་བཏང་། མི་དེ་ཚོ་བེད་སྤྱོད་བཏང་ཨ། བོད་ཀྱི་བོད་དོན་སྐོར་ལ་རེད་ལབ་ནས་སློང་མ་བརྒྱབ། མི་སྤུ་གུ་བེད་སྤྱོད་བཏང་། ཁྱོད་རང་ཚོ་དེ་གནོད་སྐྱོན་ཆེ་ཐག་ཆོད་ཅིག་ཁྱེར་ནས་སློང་མ་བརྒྱབ། མི་སྤུ་གུ་གང་ག་མི་ཚེ་འཕྲོ་བརླག་བཏང་། ཡག་པོ་མ་རེད་ད། ཁྱེད་ཚོ་ལ་ཡོ་རྒྱག་གི་ཡོད་རེད། ལ་ཡོ། ང་ཚོ་བོད་མི་མང་དེ་ཚོ་ཡིན་ནའི་མིག་བཙུམ་ནས་ད་ལྟ་བར་དུ་མིག་བཙུམ་ནས་བསྡད་པའི་གི་ལ་ཡོ་རྒྱག་གི་ཡོད་རེད་ད། ང་ཚོ་ཚང་མ་ལངས་དགོས་ཡ་རེད་ད། ད་ལིང་འདི། གཙང་མ་བཟོ་དགོས་འདུག་ན་བཟོ་དགོས་རེད། གཙང་མ་བཟོ་ཡ་འདི་ལ། གཞུང་མེད་ན་འགྲིག་གི་མ་རེད། གཞུང་བཞག་གཞུང་བཙུགས་ཀྱི་བཞག་རེད་བ། སུ་སུ་གཙང་མ་སུ་སུ་རི་པི་ལེ་སི་མེན་ཊི་ལབ་ཀྱི་འདུག་བ། ཨིན་ཇི་སྐད་ལ་རི་པི་ལེ་སི་མེན་ཊི་བྱེད་དགོས་ན་རི་པི་ལེ་སི་མེན་ཊི་བྱེད། ངས་ཁ་སང་ལབ་སོང་བ། གཞོན་སྐྱེས་ནང་ལ་སློབ་སྦྱོང་ཡོད་མཁན་མགོ་ཚོས་མཁན་མང་པོ་ཅིག་འདུག་ང་རང་མིག་མཐོང་ས་ལ་ཡུ་ཊུབ་ནང་ལ་དཔེ་མང་པོ་འདུག་ཨ་ཕ་ཆོ་འགྲོ་གི་མེད། ཨ་མ་ཆོ་འགྲོ་གི་མེད། མིག་མཐོང་ས་དཔེ་མང་པོ་འདུག་འོས་ཤོག་བླུགས་ནས་ཡར་སྒང་ལ་བཞག་དགོས་ན་བཞག་ཆོག་ཆོག་འདུག་ཧ་གོ་སོང་བ། Let's do it. ག་རེ་ལ་སྒུག་བསྡད་དགོས་རེད་ཨ། ག་རེ་ལ་སྒུག་དགོས་རེད། ངའི་སེམས་པ་ལ་ད་ང་འདི་ཚོ་གང་ག་བཞག་གི་ཡིན། ངས་སང་ཉིན་ནི་ང་སེག་ཤུ་ཨལ་ཨ་སོལ་སྐོར་ལ་གཅིག་པོ་བཤད་ཀྱི་ཡིན་ལབ་ར། ཁྱོད་ཚོ་ཁ་བདེ་ཚུགས་ཀྱི་འདུག་ཨེ། བཤད་དགོས་ད། ཤོག་དོན། ཨེ་ངག་དབང་མཁྱེན་རབ། ང་ད་ལྟའི་སྒུག་བསྡད་ད། ཁྱེད་རང་ག་བ་ཡོད། མ་ཐོན་ཨ། བཏང་ཤོག་ལའིབ་བཏང་ཤོག་ང་གཉིས་གཉིས་ཕེ་སི་ཊུ་ཕེ་སི་སྐད་ཆ་བཤད་གོ། ངག་དབང་མཁྱེན་རབ། ཤོག་ཞུ་ཅིག་ཁྱེད་རང་ཚོ་ལ་ག་རེ་ཟ། ང་ཚོ་ཆབ་སྲིད་ལ་དཔེ་དབྱིངས་ཞུགས་རྒྱུ་ཡིན་ས། ང་ཚོ་དབྱིངས་ཞུགས་རྒྱུ་མ་རེད་ད། ང་ཚོ་དབྱིངས་ཞུགས་རྒྱུ་མ་རེད། ང་ཚོ་འུ་ཐུག་གི་འདུག་བྱེད་ཐབས་མི་འདུག་ང་ཚོ་ད་ག་དབྱིངས་ཞུགས་རྒྱུ་མ་རེད། ཧོ་བི་མ་རེད་ད། འདི་ང་ཚོ་གི་ཧོ་བི་མ་རེད། ང་ཚོ་སྐྱེས་དུས་ནས་རང་པོ་ལི་ཊི་ཀལ་པོ་རོ་ཌག་རེད། ང་ཚོ་ལ་འདི་དབྱིངས་མ་རེད་ད། ང་ཚོ་འདི་ང་ཚོ་གི་ ག་ལབ་དགོས་རེད། སར་ཝའི་ཝལ་རེད། རིགས་རྒྱུད་མི་རྒྱུད་གཅིག་ནས་མི་རྒྱུད་གཞན་པ་ལ་སར་ཝའི་ཝལ་རེད། ལའིན་རེད། སར་ཝའི་ཝལ་ལའིན། ང་ཚོ་སྨན་ཁང་ནང་ལ་ཤི་རིང་ག་ལ་མོ་ལ་ཨེ་འདྲས་བསྟན་གྱི་འདུག་བ། ཨེམ་ཆི་གིས་འདི་ནང་ལ་བསྟན་གྱི་འདུག་བ། མོ་ནི་ཊར་ནང་ལ། འོ་འདི་སར་ཝའི་ཝལ་ལའིན་རེད། ང་ཚོའི་དོན་དག་ལ། དབུགས་རེད། ང་ཚོའི་དོན་དག་ལ་དབུགས། བྷི་རིད་བྱེད་ཀྱི་འདུག་བ། འོ་འདི་དབུགས་རེད། ཧ་གོ་གི་འདུག་བས། འདི་ང་ཚོ་གི་དབྱིངས་མ་རེད་ད། ཆབ་སྲིད་འདི་ང་ཚོ་གི་དབྱིངས་མ་རེད། ང་ཚོ་གི་དབུགས་རེད། ཧ་གོ་གི་ཡོད་ན། ཤོག་ངག་དབང་མཁྱེན་རབ། ཤོག་ངག་དབང་མཁྱེན་རབ་ཐོན་ཤོག་ང་ལ་དུས་ཚོད་ཞེ་དྲག་མེད། ཐོན་ཤོག་ངག་དབང་མཁྱེན་རབ། བསྟན་འཛིན་ཡེ་ཤེས། ཚེ་བརྟན་དོན་གྲུབ། གཏམ་ཚེ་ལགས། མི་སྐར་མ། སྤུ་གུ་ལྔ་གི་ཨ་ཕ་འདི། ཨོ། ཁྱོད་རང་ལ་ཁ་སང་སྤེན་པ་ཚེ་རིང་གིས་ཨ་ལས་ལ་ནི་སྐད་ཆ་ཡག་པོ་བྱས་ནས་བཤད་དུས་ཁྱོད་གོ་གི་མི་འདུག་ཨ། ང་ལ་བསྟོད་ར་མི་དགོས། བསྟོད་ར་བཏང་ན་བསྟོད་ར་མི་དགོས། ད་ཡག་པོ་བྱས་ནས་ལབ་སོང་ནས་མེད། སྤེན་པ་ཚེ་རིང་གིས་ཁྱེད་རང་ལ་ཨིན་ཌི་བི་ཇུ་ལི་སྐད་ཆ་བཤད་གི་ཡོད་མ་རེད་ད། མི་མང་ཚོ་གོ་བརྡ་འཕྲོད་ཨ། མི་ཆེན་པོ་གཅིག་གིས་སྐད་ཆ་བཤད་གི་རེད་བ། མི་གཅིག་ལ་བཤད་གི་ཡོད་མ་རེད། མི་སྟོང་ཕྲག་མང་པོ་ལ་བཤད་གི་ཡོད་རེད། གོ་བ་དེ་མི་སྟོང་ཕྲག་མང་པོ་ལ་བླུག་གི་ཡོད་རེད། ཧ་གོ་སོང་བ། འདི་ཡིན་དུས་སྒང་ལ་ཁོ་གཅིག་པུ་གཅིག་ལ་བཤད་ཆོག་གོ་བཤད་པ་ཆགས་ཀྱི་ཡོད་མ་རེད། ཁོ་ག་རེ་བསམ་རེད། འཛམ་བུ་གླིང་ནང་ལ་ཁོ་མ་གཏོགས་མེད་དྲན་རེད། སྙིང་རྗེ། ག་རེ་ཡུ་ཊུབ་ནང་ལ་ཏིས་ཐོན་རེད་བ། ཁོ་མ་གཏོགས་མེད་དྲན་གྱི་ཡོད་ས་རེད། ཁོ་གི་གཡས་དང་གཡོན་ལ་མཐོང་གི་ཡོད་ས་མ་རེད། ཁོ་གི་སྤུ་གུ་ལྔ་དེ་མཐོང་གི་ཡོད་ས་མ་རེད། ཁོ་ཡི་སྐྱེ་དམན་དེ་མཐོང་གི་ཡོད་ས་མ་རེད། ཁོ་གཅིག་པུ་ལ་ལབ་ཡིན་དྲན་གྱི་ཡོད་ས་རེད། མི་ཚང་མ་གི་ཨམ་ཅོག་ནང་ལ་གོ་བ་བླུག་གི་ཡོད་རེད། ཧ་གོ་གི་ཡོད་ན། ཨོ། དེ་ང་ཚོ་ཡིན་ནའི་ཕྱི་ལོགས་ནས་ལྟ་མཁན་གྱི་མགོ་ཚོས་ཀྱི་འདུག་ཁྱོད་རང་ཚོ་མགོ་ཚོས་ཀྱི་མི་འདུག་པས། ད་འདི་སྐད་ཆ་འདི་ལས་ངག་དབང་མཁྱེན་རབ་དང་ལུང་རྟོགས་དང་ཁོང་ཚོ་གི་མས་ཆབ་སྐད་ཆ་བཟོས་ནས་འདི་ལ་ལ་ནི་ཏག་ཏག་བཏང་ནས་སྐད་ཆ་བཤད་ཀྱི་འདུག་བ། ངོ་ཚ་ཡོད་པས་ཁྱེད་ཚོ་ལ། ང་ཚོ་མིག་གིས་མཐོང་གི་འདུག་ཁྱེད་རང་ཚོ་བྱེད་སྟངས། སྤེན་པ་ཚེ་རིང་གིས་ཁོ་ལ་སྐད་ཆ་ཨེ་འདྲས་བཤད་སོང་། ཁོ་སྙིང་རྗེ་མི་ཡག་པོ་རེད། ཁོ་ལ་ཨེ་འདྲས་བཤད་སོང་ལ། འདི་ཁྱོད་རང་ཚོ་ཆབ་སྲིད་ནང་ལུགས་ཁྱོད་ཚོ་གི་ཆབ་སྲིད་ཀྱི་དབྱིངས་ཅིག་འདུག་བ། དབྱིངས་ཀྱི་ཨ་ཅིག་ཡང་མི་འདུག་ཧ་གོ་སོང་ཨ། ཆབ་སྲིད་ཀྱི་ཆ་ཁོ་རང་མི་འདུག་ཁྱོད་ཚོ་ལ། ཡ་ཁོ་རང་མི་འདུག་ཤེས་ཀྱི་མི་འདུག་ཁྱོད་ཚོ། སྐད་ཆ་བཤད་ནས་གོ་བ་གོ་ཤེས་ཀྱི་མི་འདུག་ག་ཚོད་བྱམས་པོ་བྱས་ནས་ཡག་པོ་བྱས་ནས་མགོ་ཚོས་ཀྱི་མི་འདུག་ཁྱོད་ཚོ། ངག་དབང་མཁྱེན་རབ་ག་བ་ཡོད། ཐོན་ཤོག་ཨ། སྒུག་བསྡད་འདུག་མི་དེ་ཚོ་ཚང་མ་སྒུག་བསྡད་འདུག་དེ། བཤད་གོ་གདོང་གདོང་དང་གདོང་གཏུག་ནས། ཡང་མེད་ན་ཁྱོད་རང་ང་ལ་མེ་སེ་ཇི་བཏང་། ཆུ་ཚོད་དང་སྐར་མ་དང་ག་ཚོད་ལ་ང་གྲ་སྒྲིག་ཅི་ཡང་མེད། One to one, back to back ངས་ང་ལན་རྒྱག་ཡ་ཡོད། མ་ཐོན་ཨ། ཁྱེད་ཚོ། ཞེ་པོ་ག་ཅི་ཡིན་གདོང་གདོང་། ངོ་ཚ་ཡ་མེད་རྒྱུ་དེ་ཚོ། ལྟོ་སློང་ལྟོ་སློང་ལྟོ་སློང་ས་ལ། མཐོང་གི་འདུག་པས། ང་ཚོ་གཞིས་ཆགས་ཁག་དེ་བ་དང་རྒྱ་གར་ཁག་དེ་བ་ལ་བོད་པ་ཉམ་ཆུང་ག་ཚོད་འདུག་ཨ། རོགས་པ་ག་བ་རག་འདུག་མོ་གོ་བའི་ཚོགས་པ་ཚོགས་གཙོ་གི་ཚོགས་གཙོ་ཡིན་ལ་ནི་འདི་ཚོ་གས་བརྙས་བཅོས་བྱེད་ཀྱི་འདུག་ཨ། ངོ་ཚ་ཡ་ཡོད་ཁྱེད་ཚོ་ལ། ཐོན་ཤོག་མ། ངག་དབང་མཁྱེན་རབ། ད་འདོད་སྐར་མ་5་སྤྲད་ཀྱི་ཡིན། མ་ཐོན་ཨ། ང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་དགོས་ཡ་མེད། ཁ་སང་ང་ལ་གཅིག་གིས་ལབ་ཀྱི་འདུག་ཁྱོད་རང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་དང་མེད་ལབ་ནས་ང་ལ་སྐད་ཆ་ཨེ་འདྲ་བཤད་ཀྱི་འདུག་ཁྱོད་རང་ཧམ་པ་ཆེ་དྲགས་རེད་ད་ཁྱོད་རང་། སྐད་ཆ་དྲི་བ་ད་ག་རང་ལ་ཁྱོད་རང་ང་ལ་བརྙས་བཅོས་རེད། གཅིག་པ་གཅིག་རྐྱང་ཁྱོད་རང་ཚོ་གི་སྤེན་པ་ཚེ་རིང་ལ། བོད་དེ་རྒྱ་མི་གི་ཆ་ཤས་རེད་དང་མ་རེད་ལབ་ནས་སྐད་ཆ་དྲི་ཡ་དེ་ཁྱོད་རང་ཚོ་གི་དབང་ཡོད་བཏང་རེད་དེ། སྐད་ཆ་བཤད་པ་ལ་ཉན་ཤེས་དགོས་རེད། གོ་ཤེས་དགོས་རེད་ད། ཧ་གོ་སོང་བ། བོད་དེ་བོད་མི་གི་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཆེན་པོ་རེད། ཡིན་ག་རེད། ཚང་མས་ཧ་གོ་གོ་རེད། འདི་ལབ་ནས་ཁྱོད་རང་རྐུབ་བཀྱག་སྒང་ལ་བསྡད་ནས་སྐད་ཆ་འདི་འདྲ་བཤད་ཡ་འདི་ཚབས་ཆེན་གྱི་སྐད་ཆ་རེད། ག་རེ་བྱས་ནས་ལབ་ན། ཡིན་ག་སྐད་ཆ་འདི་མ་བཤད་ད། ཁྱོད་རང་ཚོ་ལ་ཡོད་པའི་གི་ག་རེ། སྒོ་ང་ནང་གི་སེ་རི་ཨེ་རི་ནང་གི་པེ་རི་ལབ་ཀྱི་འདུག་བ། འོ་འདི་ཚོ། ཡོད་པ་གི་དོན་དག་འདི་མ་ལབ་ད། མེད་པ་ག་རེ་སྐད་ཆ་བཤད་ཀྱི་ཡོད། ཆ་མ་རྒྱག་གོ། ད་རིང་གཙང་མ་གཙང་རྐྱང་བཟོ་གོ་ཨ། ངས་ཀྱི་ཆོས་འཕེལ་ཐུབ་བསྟན་སྐད་ཆ་བཤད་ཡིན། ཁྱོད་རང་ཚོ་ལ་མིང་ཁ་ཤས་ཅིག་བཤད་ཡ་འདུག་ཨ། ཁྱེར་ཤོག་སྟོན་གོ། ཚང་མ་ཆ་མ་རྒྱག་གོ། Let's རོགས་པ། ང་ཚོ་འདི་སྤེན་པ་ཚེ་རིང་ལ་རོགས་པ་བྱེད་གོ་ད་རིང་ཨ། སྤེན་པ་ཚེ་རིང་ལབ་ན་ཁོ་རང་མི་གཅིག་རེད། ཁོ་རང་གི་རྐུབ་བཀྱག་ཅིག་འདུག་ཨ། སྲིད་སྐྱོང་གི་རྐུབ་བཀྱག་རེད། སྲིད་སྐྱོང་དེ་བོད་ཀྱི་སྲིད་སྐྱོང་རེད། བོད་གཞུང་རེད། དེ་ལ་རོགས་པ་བྱེད་གོ་རེད་བ། མ་རེད། ངས་ཀྱི་སྤེན་པ་ཚེ་རིང་རོགས་པ་བྱེད་དགོས་ལབ་གོ་མ་རེད་ད། ངས་བོད་གཞུང་ལ་རོགས་པ་བྱེད་དགོས་ལབ་གོ་རེད། ཧ་གོ་སོང་བ། སྐད་ཆ་ག་རེ་གོ་གི་མི་འདུག་མ་ཐོན་ད། ཁྱེད་རང་ཚོ་རྐུབ་བཀྱག་ནང་བསྡད་མཁན་དེ་ཚོ་ངས་ཁ་སང་ལབ་ཡོད་ད། ཁྱེད་རང་ཚོ་ཕྱི་ཟླ་9་པ་ལ་བེད་ཁོ་རང་ལོག་ཡོང་ཡ་གི་ ཡ། ལྗིད་ཁོག་དེ་མེད་ན་ལོག་མ་ཡོང་ཨ། ང་ཚོ་འོས་ཤོག་བླུགས་ནས་བོད་པ་སྤུ་གུ་སློབ་སྦྱོང་སྦྱང་མགོ་ཚུགས་ཀྱི་འདུག་བཤད་ཤེས་ཀྱི་འདུག་བྲིས་ཤེས་ཀྱི་འདུག་གོ་བརྡ་ཡག་པོ་འཕྲོད་ཀྱི་འདུག་མང་པོ་འདུག་འོས་ཤོག་བླུགས་ནས་ཁོ་རང་ཚོ་བླུགས་ཡ་ཡིན། རི་པི་ལེ་སི་མེན་ཊི་ལབ་ཀྱི་འདུག་ཨ། རི་པི་ལེ་སི་མེན་ཊི་བྱེད་ཡ་ཡིན། ཁྱེད་ཚོ་ལོག་མ་ཡོང་མཁན་ཚོ་མ་ཡོང་མ་ལོག་ཐོན་གྱི་ཡིན་ལབ་ཀྱི་འདུག་ཐོན་རྒྱུ་ཕ། ག་རེ་ཧ་ལས་རེད། ཐོན་རྒྱུ། རི་པི་ལེ་སི་མེན་ཊི་བྱེད་དགོས་ཡ་བྱེད་ཀྱི་ཡིན། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་གི་རྙོག་དྲ་བཟོས་བཞག་རྒྱུ་ཅིག་ཡོད་ཨ། དེ་གཙང་མ་བཟོ་ནས་འགྲོ་དགོས་རེད་མ་གཏོགས། རྐང་པ་ལག་པ་བརྡབ་ནས་གཡུག་ནས་འགྲོ་ཆོག་ཆོག་ཡོད་མ་རེད་ད། གཙང་མ་བཟོ་དགོས་གཙང་མ། ཧ་གོ་སོང་ཨ། ད་མ་ཐོན་ཨ། ང་ཁྱེད་རབ། ང་ལ་དུས་ཚོད་མེད། མ་ཐོན་ཤོག་སྐར་མ་ག་ཚོད་ཕྱིན་སོང་དེ། ད་ལྟ་སྐད་ཆ་འདི་གོ་ར་ང་ཧང་སངས། ག་རེ་ར་ཅིག་ལབ་གོ་ར། དཀྲུག་ཤིང་དེ་འདྲ་ག་རེ་རྒྱག་གོ། ཁྱོད་རང་ཚོ་གི་སྐད་ཆ་འདྲ་བོ་ཚིག་འདྲ་བོ་དེ་འདྲ་ཟིན་ནས་ངས་ཀྱི་ལན་རྒྱག་དགོས་ན་ར། ང་བི་ཌི་ཡོ་ང་ཉིན་དང་མཚན་མ་གཏོགས་བི་ཌི་ཡོ་མཉམ་པོ་སྦྱར་བསྡད་དགོས་ས་རེད། ང་ཧ་གོ་སོང་ཨ། ཁྱོད་ཚོ་གི་སྐད་ཆ་བཤད་སྟངས་འདྲ་བོ་ལྟ་ན། ཨོ། ངའི་སྐད་ཆ་བཤད་སྟངས་དེ་ལ་ག་རེ་ལབ་ཡོད་ལབ་ན། ཁྱོད་རང་ཚོ་དེ་ལ་དེ་ནོར་གྱི་འདུག་དེ་ལ་དེ་ནོར་གྱི་འདུག་ངས་རེ་ཚ་གཉིས་ཚ་ལབ་དུས་གང་ན་བསམ་བློ་བཏང་ཤེས་མཁན་ཅིག་རོ་ཡིན་ན་རོ་ཧ་གོ་གི་རེད། དངོས་གནས་ང་ནོར་ཤག་ང་ད་སང་ཉིན་ནི་དོན་གྱི་ཁོ་རང་མེད་ལབ་ཡ་དེ་འདྲ་རེད། ད་དུང་མགོ་ཚོས་ཀྱི་མི་འདུག་དེ་ཚོ། ངས་ཁ་སང་ལབ་སོང་ཨ། ངས་ཁ་སང་བི་ཌི་ཡོ་ག་རེ་ཅིག་ལ་ངས་ལབ་སོང་ཨ། ཁྱོད་རང་ཚོ་གི་སྐྱོན་འཛུགས་བྱེད་སྟངས་འདྲ་བོ་ངས་སྐྱོན་འཛུགས་བྱས་ནས་བི་ཌི་ཡོ་བཟོ་ན་ད་ང་ཉིན་མཚན་མ་གཏོགས་ང་དེ་ཕོན་དེ་ང་སྦྱར་སྦྱར་ག་བི་ཌི་ཡོ་ལ་ག་རེ་ཕེ་སི་བུག་ལའིབ་ལ་ང་སྦྱར་སྦྱར་ག་རེད་ཤག་བསམ་བློ་ཡག་པོ་བཏང་ཨ། ཁྱེད་རང་ཚོ་ཁ་དེ་ནོར་གྱི་འདུག་ད། ང་གི་ལབ་མྱོང་ང་གི་ཧ་གོ་སོང་ཨ། ང་སློབ་གྲྭ་ལ་ཡོད་དུས་ག་ལ་ང་དང་ང་འདྲ་བོ་སྤུ་གུ་དེ་ཚོ་ང་ཚོ་ལབ་མྱོང་། རྒྱལ་བ་རིན་པོ་ཆེ་གི་སྐྱག་པ་དེ་གཅིན་པ་རག་ན་ཡང་ཟ་གི་ཡིན་བཏུང་གི་ཡིན་ལབ་ནི། བི་ཀོས་ཀྱི་ང་ཚོ་གི་དད་པ་དང་དམ་ཚིག་ཡོད་རེད། ཧ་གོ་སོང་ཨ། ཡིན་ནའི་རག་གི་འདུག་བས། སྐད་ཆ་འདི་རེད། ཧ་གོ་སོང་ཨ། རག་གི་འདུག་བས། དེ་འདྲའི་རྒྱལ་བ་རིན་པོ་ཆེ་གི་བཀའ་བཀྱོན་བཏང་གི་འདུག་ལབ་ནི། རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་གི་འདུག་ལབ་ཡ་དེ་འདྲ་ག་རེ་ལབ་དགོས་རེད་སྐད་ཆ། བཀའ་བཀྱོན་ལོས་བཏང་། བཀའ་བཀྱོན་ལོས་བཏང་། བཀའ་བཀྱོན་ག་ཅིན་བཏང་གི་མ་རེད། ནོར་སོང་ན་བཀའ་བཀྱོན་བཏང་གི་རེད་བ། བཀའ་བཀྱོན་བཏང་ན་བཀའ་བཀྱོན་ཁུར་དགོས་རེད་བ། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། ཕ་གི། གཤག་བཅོས་རྒྱག་དགོས་རེད། མཚམས་མཚམས་གཤག་བཅོས་རྒྱག་དགོས་རེད་ལབ་ཀྱི་འདུག་བ། ཨ་ནི། གཤག་བཅོས་བརྒྱབ་ན་ཨ་ནི་ག་རེ། ནོར་ན་ནོར་བ་རེད། སོ་སོ་ནོར་འཁྲུལ་དེ་ཁས་ལེན་དགོས་རེད་བ། ཁྱོད་རང་ཚོ་འདྲ་བོ་ནོར་འཁྲུལ་ཅི་ཁས་མ་ལེན། གདོང་ལ་འབག་གོན་རྒྱུ་ནང་བཞིན་གོན་ནས་ཡོང་ནས་ཨ་པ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 ་བཤད་རེད། ངག་དབང་མཁྱེན་རབ། ཐོན་ཨ། I know ཁྱོད་རང་ལྟ་གི་ཡོད་ཀྱི་རེད། ད་ཅི་ང་ལ་དེ་ལ་བཏང་སོང་བ་ཕོན། ད་ཇོིན་བྱེད་ག་ཤོག་ད་ཇོིན་བྱེད་ག་ཤོག་ང་ལ་དེ་ལ་ཀ་ནེག་ཤན་ལ་དཔེ་པྲོབ་ལེམ་མང་པོ་འཕྲད་ཀྱི་འདུག་ད་ཤོག་ཚེ་བརྟན་དོན་གྲུབ་ཁྱོད་རང་ནིའུ་ཡོག་ལ་ཡོད་ཨ། མ་ཤོག་ཨོ། ཁྱོད་རང་ཚོ་རང་བཙན་བཙོང་མཁན་དེ་ཚོ་ཡ་ཁྱོད་རང་ཚོ་ལ་བཤད་ཡ་ཡོད་ན་མ་ཤོག་དང་ང་ལ་བཤད་ཡ་ཡོད། རང་བཙན་རང་བཙན་ལབ་འགྲོ་བསྡད་མཁན་དེ་ཚོ་ཡོད་ཨ། མ་ཐོན་ད་ང་ལ་བཤད་ཡ་ཡོད། ཁྱེད་རང་ཚོ་རེ་རེ་གཉིས་གཉིས་ལ་ང་ལན་འདེབས་ཡོད། མ་ཐོན། ཁྱེད་རང་ཚོ་སེམས་པ་ལ་ཁྱོད་རང་ཚོ་མ་གཏོགས་མཁས་པ་མེད་དྲན་གྱི་ཡོད་ས་རེད། ང་མཁས་པ་ཡིན་ལབ་ཀྱི་མེད། ང་མྱངས་བའི་གི་སྐད་ཆ་བཤད་ཀྱི་ཡོད། ཧ་གོ་སོང་བ། མྱངས་བའི་གི། ང་ཚོ་མི་མང་ནང་ལོགས་ལ་ཧ་གོ་མཁན་མང་པོ་ཡོད་རེད་ད། འདི་ཚོ་སྐད་ཆ། ད་ཐོན་དགོས་རེད་ད། བི་ཌི་ཡོ་ཐུང་ཐུང་ཡིན་ནའི་བཟོས་ནས་ཐོན་ཡག་གི་དུས་ཚོད་སླེབས་འདུག་ད། ཧ་གོ་གི་ཡོད་པས། བི་ཌི་ཡོ་ཐུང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 ་ཡིན་ནའི་བཟོས་ནས་མར་ཐོན་ཡག་གི་དུས་ཚོད་སླེབས་ཤག་ཧ་ལོ། ཨོ། ང་ཕོན་ང་ལ་ཅིག་ང་ཡི་སེམས་པ་ལ་དེ་འདྲ་མི་གཅིག་གིས་ང་ལ་དེ་ཕོན་བཏང་སོང་ཨ། ངའི་སེམས་པ་ལ་ཁོ་ཇོིན་བྱེད་ཀྱི་ཡིན་ས་རེད་བསམ་སོང་། ད་མ་རེད་ཤག་ད་ག་ཁོ་གི་མེ་སེན་ཇར་ལ་ཀོལ་བྱེད་རྒྱུ་རེད་ཤག་ངས་བསད་ཤག་ཡིན་པ། ད་སྐད་ཆ་འདིར་ད་ངག་དབང་མཁྱེན་རབ་ང་ཡང་འདས་སྒུག་གི་ཡོད་ད། ངག་དབང་མཁྱེན་རབ་ད་ལྟ་རང་བཙན་འཐབ་རྩོད་བྱེད་མཁན་དེ་ཚོ་འདུག་ཨ། ང་ཁྱོད་རང་ཚོ་ལ་སྡུག་ག་ལབ་གི་མེད། ཡིན་ད་ཡིན། ང་ཚོ་བོད་འདི་བོད་མི་གི་རེད། བོད་རང་བཙན་གཙང་མ་རེད། བོད་དགོས་ཀྱི་ཡོད། བོད་རག་གི་ཡོད་ན་ད་དགོས་ད་དགོས། ཨོ། ཡིན་ན་ཡང་། ད་ལྟ་ཁྱེད་རང་ཚོ་གི་བྱེད་སྟངས་ཅིག་འདུག་ཨ། ཡག་པོ་རེད་པས། ང་ཚོ་གི་སྤྱི་ཚོགས་ནང་ལ་ག་རེ་རེད་ཧ་གོ་གི་ཡོད་པས། མཛུ་གུ་བཙུགས་ས་ལྷག་ཡོད་མ་རེད། མཛུ་གུ་བཙུགས་ས་ལྷག་ཡོད་མ་རེད། ངས་ཁྱེད་རང་ཚོ་ལ་ཆུང་ཆུང་ཞིག་ལབ་དགོས། ཁ་སང་ཉེ་ཆར། སྤེན་པ་ཚེ་རིང་བྱས། ལྷ་གདོང་བཀྲས་མཐོང་བྱས། བསྟན་རྡོར་བྱས། ཁོང་ཚོ་གསུམ་འདི་ལ་ག་རེ་ཟ། ནིའུ་ཡོག་ག་རེ་འདི་སྐད་ཆ་བཤད་སོང་ཨ། སྤེན་པ་ཚེ་རིང་གཞུང་ནས་ཡིན་ཙང་དབུ་མའི་ལམ་རེད། ཕ་ཆུང་གཉིས་འདི་ཕ་ཆེན་འདི་ཡིན་ས་ཡོད། རང་བཙན་གཙང་མ་འདྲ་བོ་ཡིན་ས་ཡོད་ན་དབུ་མའི་ལམ་ལ་རྒྱབ་སྐྱོར་མ་བྱེད་མཁན་རང་གི་ཨེ་འདྲ་ཡིན་ས་ཡོད་རེད་བ། འགྲིག་གི་ཡོད་རེད། ང་ཚོ་ལ་ རང་བཙན་རྩོད་མཁན་གྱི་ཨ་འདབ་དེ་ལ་སྐད་འབོད་རྒྱབ་འགྲོ་བསྡད་ཀྱི་འདུག་བ། ང་ཚོ་ལ་ཕན་ཐོགས་ཀྱི་མི་འདུག་བས་ལབ་ན་ང་ཚོ་ལ་ཕན་ཐོགས་ཀྱི་ཡོད་རེད་ད། དྲང་པོ་བཤད་ན་ཕན་ཐོགས་ཀྱི་ཡོད་རེད། གོ་ང་ཀ་ནེག་ཤན་ལ་པྲོབ་ལེམ་ཆགས་ཀྱི་འདུག་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད་པས་ལབ་ན་ང་ཚོ་ལ་ཕན་ཐོགས་ཀྱི་ཡོད་རེད། ཡིན་ན་ཡང་། ད་འདི་གི་རྐྱེན་གྱིས་ང་རང་ཚོ་གི་སྤྱི་ཚོགས་ནང་ལ་གཉིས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 ་ཆ་ནས་དཀྲུག་ཤིང་རྒྱག་ཆགས་ཀྱི་འདུག་བ། འདི་ཕན་ཐོགས་ཀྱི་ཡོད་མ་རེད། དེ་བྱས་ནས་ཁོ་རང་ཚོ་ཡིན་ནའི་མགོ་ལ་བསྡད་མཁན་དེ་ཚོ་འགོ་ཁྲིད་དེ་ཚོ་གི་བསམ་བློ་ཡག་པོ་བཏང་ཡ་དེ་གལ་ཆེན་པོ་རེད། འགོ་ཚུགས་དེ་ངས་སྐད་ཆ། ད་ང་ཚོ་གི་བོད་པའི་གི་ཨི་ཤུ་དེ་ག་འདྲ་འདྲ་བོ་ཆགས་ཡོད་ལབ་ན། དེ་དཀར་པོ་རེད་ལབ་ན་དཀར་པོ་དཀར་རྐྱང་རང་མ་རེད། ནག་པོ་བྱས་ཡོད་རེད། ད་དེ་ནག་པོ་རེད་པས་ལབ་ན། ནག་པོ་ནག་རྐྱང་ཡང་མ་རེད། ཡང་དེ་ལ་དཀར་པོ་ཡང་ཏིས་འདྲེས་ཡོད་རེད། ད་ང་ཚོ་གི་ཧིན་དི་སྐད་ལ་ལབ་ན་हमारा हालत इतना पतला है कि क्या करें, एक्सेप्ट करना पड़ता है ལབ་ཀྱི་ཡོད། འོ་དེ་ཆགས་བསྡད་ཡོད་རེད། བྱེད་ཐབས་ཡོད་མ་རེད། དེ་ཡིན་ཙང་མགོ་ལ་བསྡད་མཁན་འགོ་ཁྲིད་དེ་ཚོ་འགོ་ཚུགས་ནས་ཡག་པོ་བྱེད་རོགས་བྱེད་ན་ཡག་པོ་ཡོད་རེད། གལ་སྲིད་ཁྱེད་རང་གི་འོག་ལ་ལས་ཀ་བྱེད་མཁན་ཁ་ཤས་ཅིག་གིས་དཀྲུག་ཤིང་འདྲ་བོ་རྒྱབ་ཁ་འདྲ་བོ་ནོར་བྱེད་ཀྱི་འདུག་ན་དེ་ལ་ཤབ་ཅིག་རྒྱག་ཡ་གི་ཁྱེད་རང་ཚོ་གི་ལས་འགན་རེད། ད་མགོ་ལ་བསྡད་མཁན་འགོ་ཁྲིད་ཀྱི། ཁྱེད་རང་ང་ཚོ་གི་ཚོགས་པ་དེ་འདྲ་ཅིག་བཙུགས་ཡོད་རེད། ང་ཚོ་གི་སྒང་ལ་ཁྱེད་རང་བཤད་ཡ་ལ་ཁྱེད་རང་ལྷ་མེད་ད། ག་རེ་བྱས་ལབ་ན་འདི་ནོར་གྱི་འདུག་ད། འདི་ང་ཚོ་གི་བོད་སྤྱི་ཡོངས་ལ་ནོར་གྱི་འདུག་ལབ་ཡ་གི་ཁྱེད་རང་ཚོ་ཐོབ་ཐང་ཡོད་རེད། ངས་ལབ་ཀྱི་འདུག་བ། ང་ཚོ་གི་བོད་པའི་གི་མི་སྒེར་རྡ་རམ་ས་ལ་ལ་ཡིན་ན་རེད། སྤྱི་འཐུས་ཀྱི་མི་ཡིན་ན་རེད། བཀའ་ཤག་གི་མི་ཡིན་ན་རེད། སུ་ལ་ཡིན་སི་པའིན་མི་འདུག་ལབ་ཀྱི་འདུག་ཨ། གཅིག་དགོས་རེད་ད། སྤོབས་པ་ལབ་ནི་དགོས་རེད། སྤོབས་པ་ཨེ་འདྲའི་སྤོབས་པ་མ་རེད་ད། ལུའི་ཝི་ཊོན་དང་བར་བ་རི་གྱོན་ནི་སྤོབས་པ་དེ་མ་རེད་ད། གུ་ཅི་དང་ཨེ་འདྲའི་གྱོན་ནི་སྤོབས་པ་དེ་མ་རེད་ད། སྤོབས་པ་ལབ་ན་རོ་ཨ། སེམས་གཏིང་ནས་འདི་ངའི་ཡིན་བསམ་ནས། འདི་ལ་ང་གང་ཐུབ་ཐུབ་ངས་ཡག་པོ་བྱེད་འོ། ངའི་ཕ་དང་མ་གི་སྐབས་ནས་སླེབས་ཀྱོག་རེད། འདི་ལ་ངས་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཅིག་དེ་གི་སྤོབས་པ་དེ་དགོས་རེད། གདེང་ཚོད་དགོས་རེད། མི་འདུག་ཨ། སུ་ལས། གང་ག་བཞད་ཆོག་ཆོག་ངུ་ཆོག་ཆོག་ག་རེ་བྱས་ནས་ངུ་གི་ཡོད་རེད། ལས་ཀ་ནག་པོ་ལས་ཡིན་པས། རྫུན་མ་བྱེད་ཡིན་པས། མ་བི་བྱེད་ཡིན་པས། མི་ལ་པི་ལིས་བྱེད་དགོས་ཡོད་པས། ཨ། མི་གི་གདོང་བཀྲུ་དགོས་ཀྱི་ཡོད་པས། ངོ་བཀྲུ་དགོས་ཀྱི་ཡོད་པས། ཁ་སང་བི་ཌི་ཡོ་ཞིག་འདུག་བ། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་གིས་ཡང་ད་ས་སྐྱ་གོང་མ་ཁྲི་ས་སྐྱ་གོང་མ་རིན་པོ་ཆེ་ལགས་ལ་བཀའ་མོལ་གནང་བསྡད་རྒྱུ་གི་ངས་བི་ཌི་ཡོ་འདི་བླུགས་ཡིན་པ། གསུང་གི་འདུག་བ། མི་རེ་རྩ་གཉིས་རྩ་ལ་ཐུག་སོང་ནས། དེ་ཕར་བཤད་དགོས་རེད། ཧ་ལས་ཡོད་མ་རེད་ལབ་ད། བཤད་ཀྱི་ཡིན་ད། ང་བཤད་ཀྱི་ཡིན། ང་བཤད་ཀྱི་ཡིན། ང་རྒྱལ་བ་རིན་པོ་ཆེ་གི་ཊུ་ཕོ་ལོ་ཝར་ཡིན། བཤད་ཀྱི་ཡིན་ང་། བཀག་ཐུབ་ཀྱི་ཡིན་ན་བཀག་བཤད་ཀྱི་ཡིན། ང་བཤད་རྐྱང་ཡིན། མི་མང་ཚང་མ་ལ་དགོས་ཡ་ད་ག་རང་རེད། གཙང་མ་གཙང་རྐྱང་། སྤྱི་ཚོགས་གཙང་མ། སྤྱི་ཚོགས་གཙང་མ། སྤྱི་ཚོགས་བཙོག་པ་འདི་ག་བ་ནས་ཆགས་ཡོད་རེད་ལབ་ན་རེད་བ། རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གི་རྒྱུན་ཆགས་ཡོད་རེད། སྒོ་སྒང་ལ་བསྡད་མཁན་དེ་ཚོ་གི་རྒྱུན་ཆགས་ཡོད་རེད། མི་མང་རྩ་ནས་མ་རེད། ཨོ། གཙང་མ་འདི་བཟོ་དགོས་ཀྱི་ཡོད། ཨོ། སྐད་ཆ་འདི་འདྲའི་འདྲ་བོ་རེད། ཧ་གོ་སོང་ཨ། ད་ངག་དབང་མཁྱེན་རབ། Time's up. You don't have time. I don't have time for you. ཁྱོད་རང་བྱུང་ན་རོ། ཁྱོད་རང་ག་ས། ཁྱོད་རང་དང་ཁྱོད་རང་ཚོ་འདྲ་བོ་རིགས་བཞི་ལྔ་ཅིག་འདུག་བ། དེ་ཚོ་སྐད་ཆ་བཤད། ཊའི་མིང་བཟོས། སྐད་ཆ་བཤད། ཨ་ནི་everything must go live. ཧ་གོ་སོང་ཨ། ཡ་ཡ་ཚེ་རིང་། Everything must go live. སྐད་ཆ་གཅིག་ལ་ལན་གཅིག་ལན་གཉིས་གསུམ་ངས་མ་རྒྱག་ན་ཞིག་ལྟ། ངས་ཁྱེད་རང་ཚོ་ཚང་མ་ཁ་སང་ནས་ངས་ཁ་བཙུམ་བསྡད་ཨ། ད་ཁ་བཙུམ། ཁྱེད་རང་ཚོ་གི་ཕན་ཐོགས་གི་མི་འདུག་གནོད་སྐྱེལ་གི་འདུག་ངས་ག་ཚོད་ལབ་ན་ཁྱེད་རང་ཚོ་ཉན་མི་འདུག་ཨ། ད་ཤོག་ཨ། ད་ཤོག་ཨ། ཨོ། ད་ག་རང་ལབ་ཡིན། ཚང་མ་ལོ། གང་མང་མང་བཀྲམ་ལོ་བྱེད་ཨ། ད་ལྟ་ཁོང་ཚོ་དཀྲུག་ཤིང་རྒྱག་གི་འདུག་ད་ང་ཚོ་བོད་གཞུང་ངས་ཀྱི་སྤེན་པ་ཚེ་རིང་སྐད་ཆ་བཤད་གི་མེད། བོད་གཞུང་ལ། ཁོང་ཚོ་སྐྱོན་འཛུགས་ཅིག་བརྩི་གི་འདུག་ཨ། སྐྱོན་འཛུགས་བྱེད་ཀྱི་འདུག་ཨ། དེ་ཚོ་ཏག་ཏག་བཟོ་དགོས་ཡོད། ད་ག་རང་ཡིན། ཐུགས་རྗེ་ཆེ། དེ་ང་ཁྱེད་རང་ཚོ་གི་རྙོག་དྲ་ཉན་བསྡད་པ་ལས་ད་ང་རྒྱལ་བ་རིན་པོ་ཆེ་གི་གསུང་སྐད་ཉན་གམ་བྱས་ནས་བསྡད་ན་དེ་ཡག་ས་རེད་མགོ་ལས་བྱ། ངས་མདང་དགོང་གཉིས་ཙམ་ཨབ་ལོཌ་བྱས་ཡོད་ད་ཨ། མི་གའི་ཕེ་སི་བུག་ནང་ལོགས་ལ་མ། ངས་གི་བསྟན་འཛིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་པར་གྱོན་གྱོན་ཅིག་ཡོད་ད་ཨ། ད་ཨ། ཨ་ནི་འོ་འདི་བཀྲམ་རོགས་བྱེད་ཨ། འདི་མི་བོང་གུ་འདྲ་བོ་དེ་ཚོ་གི་ཨམ་ཅོག་ནང་བླུག་རོགས་བྱེད། བོང་གུ་ཨམ་ཅོག་གསེར་དང་བྱེ་མ་བླུག་ངོ་མ་ཤེས་ཨ། སྲུང་སྐྱོབ་དང་གསང་བ་གི་སྐད་ཆ་དེ་ཚོ་མི་འདས། སྤྱི་ཚོགས་དྲ་རྒྱ་ནང་ལ་བཤད་གི་མ་རེད་ལབ་ཡ་འདི་གོ་མ་ཚུགས་ཨ། ཞེ་པོ་ཅིག་དམངས་གཙོ་དམངས་གཙོ་སྐྱག་པ་དམངས་གཙོ་དམངས་གཙོ་བེད་སྤྱོད་བཏང་ཤེས་གི་མི་འདུག་ལབ་གི་ད། बंदर के हाथ पे नरिवल ལབ་གི་འདུག་ཨ། རྒྱ་གར་སྐད་ལ། ག་རེ་ལབ་དགོས་རེད། སྤྲེའུ་གི་ལག་པ་ལ་ནཱ་རི་ཡལ་བསྟན་ན་རོ་ཧ་གོ་གི་མ་རེད་ས། ཁོ་འདུག་སེ་བཅག་ནས་ཁོ་འབུ་ལ་ཟ་ཡ་ཡོད་པ་དེ་ཧ་གོ་གི་མ་རེད། ཁོ་རང་མགོ་ལ་བརྡབ། དཔྲལ་མགོ་ལ་བརྡབ། ག་བ་ག་ས་བརྡབ་བྱེད་ཀྱི་རེད། འོ་འདི་དང་གཅིག་པ་རེད། བཀྲམ་ཨ། གང་མང་མང་བཀྲམ་ཨ། ཐུགས་རྗེ་ཆེ། ངའི་ཨ་ཕ། སུ་རེད། ང་རེད། ཨ་ཕ་ང་། ཐུགས་རྗེ་ཆེ། ཁྱེད་རང་ཚོ་གང་མང་མང་བཀྲམ་ཨ། ང་ད་ག་རང་མཚམས་བཞག་གི་ཡིན། དེ་དེ་ང་རྙོག་དྲ་རྩོད་ཡ་མེད། ད་ག་ཁོ་ཚོ་གི་ཨེ་འདྲ་སྐད་ཆ་བླང་གི་འདུག་ཨ། ཁོ་ཚོ་སྐད་ཆ་རེ་རེ་གཉིས་གཉིས་ལ་ལན་འདེབས་བརྒྱབ་ནས་ཕར་ཕྱོགས་མི་ཉན་མཁན་དེ་ཚོ་ལ་མ་བླུག་ན་རོ། ཁོ་ཚོ་མེད་མཁན་ག་རེ་ལབ་གི་འདུག་ཕ་བཟང་གི་བུ་བཟང་ས་སྐྱག་པ་གི་ས་ལ། ཕ་བཟང་གི་བུ་བཟང་བོང་གུ་ས་ལ། དེ་འདྲའི་འདྲ་བོ་ལབ་ནས་ཁོ་ཚོ་གི་སྐྱག་པ་ལ་རྐུབ་ཀྱིས་བཀྱག་གི་འདུག་ཨ། འོ་འདི་ཡིན་ཙང་ཁོ་ཚོ་ལ་ཨམ་ཅོག་ནང་བླུག་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཕུར་བུ་ག་རེ་རེད། བཟང་མོ་ཁྱེད་རང་ལ་སྐད་ཆ་བཤད་ཡ་ཡོད་པས། I'm adding you. You wanna talk? Adding, adding སྟོན་གྱི་འདུག་ཨ་ལས། ལ་ལོ་ད་ག་རང་ཡིན་ས་རེད། བཀྲམ་རོགས་བྱེད་ཨ། ཐུགས་རྗེ་ཆེ།